ཡ། འོ་ལགས་སོ། འོ་ཡ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་རྒན་ལགས། བཀྲ་ཤིས་བདེ་ལེགས་མེ་ཏོག་ལགས། ལགས་སེ། ད་དེ་རིང་ང་གཉིས་འཛིན་གྲྭ་འདི་དབུ་འཛུགས་ཞུ་དགོས་ར། ད་དེ་རིང་གི་འཛིན་གྲྭ་འདིའི་ནང་ལོགས་ལ་ང་གཉིས་གཙོ་བོ་དེ་སྦྱོང་བརྡར་བྱེད་ཡ་རེད། Practice། སྦྱོང་བརྡར་ཅིག་བྱེད་ཡ་རེད། སྦྱོང་བརྡར་དེ་ག་རེ་བྱེད་ཡ་རེད་ལབ་ན། ཁ་སང་སྔོན་མ་ང་གཉིས་འབྲེལ་སྒྲ་སྐོར་སྦྱངས་ར། དཔེར་ན། ང་ཡི་ཁ་པར་འདྲ་བོ་ལབ་ཡ་དེ་འདྲའི་འབྲེལ་སྒྲ་སྐོར་སྦྱངས་རེད། དེའི་རྗེས་མ་དེ་ལ་ང་གཉིས་བྱེད་སྒྲ་སྐོར་ལ་སྦྱངས་རེད། དཔེར་ན་ང་ཡིས་བཤད། ཁྱོད་ཀྱིས་ཉན། པཱ་ལགས་ཀྱིས་ཟོས། ཨ་མ་ལགས་ཀྱིས་ཉར་ཟེར་ཡ་འདྲ་བོ་བྱེད་སྒྲ་སྐོར་ལ་སྦྱངས་རེད། ད་དེ་འདྲའི་བྱས་ཚར་དུས་ཙམ་པ་ལ་ག་དུས་ཡིན་ནའི་བྱེད་སྒྲ་དེ་བྱེད་སྒྲ་རྐྱང་རྐྱང་ལས། འབྲེལ་སྒྲ་དེ་འབྲེལ་སྒྲ་རྐྱང་རྐྱང་ལས་ཀྱི་མ་རེད། ཁོ་གཉིས་མིག་སི་ཨབ་ཟེར་དགོས་རེད་པ། སྤྲེལ་སྤྲེལ་བཏང་ནས་ལས་ཀྱི་རེད་པ། འདྲེས་ནས་ལས་ཀྱི་རེད། དེ་འདྲས་ལས་དུས་ཙམ་པ་ལ་ད། སྤྲེལ་སྤྲེལ་བཏང་ནས་ལས་སོང་ན་ཨ་ནི་ཁྱོད། འབྲེལ་སྒྲ་བྲིས་ས་ལ་འབྲེལ་སྒྲ། བྱེད་སྒྲ་བྲིས་ས་ལ་བྱེད་སྒྲ་ག་འདྲས་བྲིས་དགོས་འདུག་དེ་རིང་ང་གཉིས་དེ་སྦྱོང་བརྡར་ཞིག་བྱེད་དགོས་རེད་པ། ཨོ་ཁེ། ལགས་སོ། ད་ངས་ཁྱེད་རང་ལ་དེ་ཅིག་སྟོན། ལགས་སོ། ལགས་སོ། མཐོང་གི་འདུག་ཨ། མཐོང་འདུག་ཡ། ད་དེ་རིང་ང་གཉིས་ཀྱི་སློབ་ཚན་འདི་དེ་རེད། བྱེད་སྒྲ་དང་འབྲེལ་སྒྲ་ཡི་སྦྱོང་བརྡར་བྱས་ནས་ལབ་འདུག་ཨ། འོ་དེ་རེད། ད་དེ་རིང་གི་ང་གཉིས་སློབ་ཚན་འདི་བྱེད་སྒྲ་དང་འབྲེལ་སྒྲ་གི་སྦྱོང་བརྡར། སྦྱོང་བརྡར་བྱས། ད་དེའི་ནང་ལོགས་ལ་ཕྲད་ག་རེ་ག་རེ་བེད་སྤྱོད་བྱེད་ཀྱི་རེད་ལབ་པ་ན། ཨ་ནི། སྔོན་མ་ལབ་པ་ནང་བཞིན་རེད། ཀ་ཡ་བཏགས་ཀྱ་གི་གུ་ཀྱི། ཡང་མིན་ན་ཀ་ཡ་བཏགས་ཀྱ་གི་གུ་ཀྱི་ས་ཀྱིས། ཡང་མིན་ན་ག་གི་གུ་གི། ཡང་མིན་ན་ག་གི་གུ་གི་ས་གིས། ག་ཡ་བཏགས་གྱ་གི་གུ་གྱི། ཡང་མིན་ན་ག་ཡ་བཏགས་གྱ་གི་གུ་གྱི་ས་གྱིས། ཡང་མིན་ན་ཡ་གི་གུ་ཡི། ཡང་མིན་ན་ཡ་གི་གུ་ཡི་ས་ཡིས། དེ་བེད་སྤྱོད་བྱེད་ཡ་རེད། འགྲོ་སྟངས་དེ་སྦྱོར་ཚུལ་ན་མ་ར་ལ་གྱི། ད་བ་ས་ཀྱི། ག་ང་གིས། འ་ད་མཐའ་མེད་འི་དང་ཡིས། དེ་འགྲོ་སྟངས་གཅིག་པ་གཅིག་རྐྱང་རེད། ཡིན་ན་ཡང་དེ་ལ་ད་ས་ཡོད་རྒྱུ་དེ་རེད། ས་མེད་རྒྱུ་དེ་རེད། ས་ཡོད་རྒྱུ་དེ་རེད། ས་མེད་རྒྱུ་དེ་རེད། འོ་དེ་སྒང་ལ་དོ་སྣང་བྱེད་དགོས་རེད། རེད་བ། དེ་མཉམ་དུ་ལ་རྗེས་འཇུག་ག་རེ་གི་གཞུག་གུ་དེ་ལ་ཕྲད་ག་རེ་ཐོབ་མ་ཐོབ་དེ་ཡང་དཔེ་གལ་ཆེན་པོ་རེད། ད་གལ་ཆེ་ཤོས་ནང་གི་ཆེ་ཤོས་དེ་རེད། ལགས་སེ། ད་ང་གཉིས་དབུ་འཛུགས་ཞུས་པ་ཡིན་ན་ཐེངས་དང་པོ་དེ་ངས་ཁྱེད་རང་ལ་ཕར་ངོ་སྤྲོད་བྱེད། དཔེར་ན་ཐེངས་དང་པོ་དེ་ལ་བློ་བཟང་གིས་དེབ་ཟེར་ནས་ཡོང་གི་ར། དེ་འདྲས་ལབ་དུས་ཙམ་པ་ལ་བློ་བཟང་ཟེར་ཡ་གི་དེའི་ནང་ལོགས་ལ་རྗེས་འཇུག་དེ་ག་རེ་བཞག་རྗེས་འཇུག་གི་ང་། ང་རེད་ཤག་རྗེས་འཇུག་ང་ཡིན་ན་ད་བ་ས་ཀྱི་ག་ང་གི། ག་གི་གུ་གི་ལབ་ར། འོ་དེ་བྱས། ད་དེའི་གཞུག་གུ་དེ་ལ་ནི་དེའི་གཞུག་གུ་གི་ཚིག་དེ་ག་རེ་བཞག་ཟེར་ན། ག་རེ་བཞག་དེབ། དེབ་རེད་ཤག་དེབ་ལབ་ཡ་དེ་བྱ་བ་རེད། བྱ་བ་མ་རེད། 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 དེ་འདྲ་ཡིན་པ་ཡིན་ཙང་བློ་བཟང་གིས་དེབ་ལབ་དུས་ཙམ་པ་ལ་ས་བྲིས་ཡ་མེད་པ་རེད། བྱེད་སྒྲ་བྲིས་ཡ་མེད་པ་རེད། འབྲེལ་སྒྲ་བྲིས་པ་རེད། གང་ཡིན་ཟེར་ལབ་ན། དེབ་དེ་བློ་བཟང་གི་རེད་ལབ་ཡོད་རེད་མ་གཏོགས་བློ་བཟང་གིས་བྱ་བ་བྱས་པ་སྟོན་གྱི་མི་འདུག་ཨ། འོ་དེ་འདྲ་ཡིན་ཙང་བློ་བཟང་གིས་དེབ་ཏག་ཏག་ཆགས་སོང་། ད་དེའི་གཞུག་གུ་དེ་ཡིན་ད། དཔལ་ལྡན་གྱིས་བཤད་ལབ་དུས་ཙམ་པ་ལ། ནི་དཔལ་ལྡན་གྱིས་བཤད་ཟེར་ཡ་གི་དེ་དཔལ་ལྡན་གྱི་མཐའ་མ་གི་རྗེས་འཇུག་དེ་ག་རེ་བཞག་རྗེས་འཇུག་ཡིན་ན། རྗེས་འཇུག་ན་ཡིན་པ་ཡིན་ན་ཨ་ནི་དེའི་གཞུག་གུ་དེ་ལ་ཕྲད་ག་རེ་ཐོབ་ཀྱི་རེད། སྦྱོར་ཚུལ་ན་མ་ར་ལ། གྱི། གྱི། ད་དེའི་གཞུག་གུ་དེ་ལ་ཨ་ནི་དེའི་གཞུག་གུ་དེ་ལ་མིང་ཚིག་དེ་ག་རེ་སླེབས་ཀྱི་འདུག་བཤད། སྐད་ཆ་བཤད་པ་ལ། སྐད་ཆ་བཤད་པ་ལབ་ཡ་དེ་བྱ་བ་རེད། བྱ་བ་མ་རེད། བྱ་བ་རེད། བྱ་བ་ར། བྱ་བ་ཡིན་པ་ཡིན་ཙང་ཨ་ནི་ཁོ་ལ་ཡ་དཔལ་ལྡན་གྱིས་བཤད་ཟེར་ནས་ལབ་འོང་དུས་བཤད་རེད། སུས་བཤད་རེད་ལབ་ན་དཔལ་ལྡན་གྱིས་བཤད་རེད། དེ་འདྲ་ཡིན་ཙང་དཔལ་ལྡན་གྱིས་བཤད་ལབ་དུས་བྱེད་སྒྲ་བྲིས་ཀྱི་འདུག་ཨ། འོ་དེ་རེད་ད། ད་དེའི་འོག་ཚང་མ་ལ་ང་གཉིས་སྦྱོང་བརྡར་ཁྱེད་རང་གིས་བྱས་ཡིན་འདུག་ལགས་སོ། ཁྱེད་རང་གྲ་སྒྲིག་ཡོད་པ། ཡིན་རྒན་ལགས། ལགས་སོ། ད་དང་པོ་དང་པོ་དེ་ལ་དབྱངས་ཅན་ལབ་ཀྱི་རེད་བ། དེའི་གཞུག་གུ་དེ་ལ་རྗེས་འཇུག་ག་རེ་ཤག་རྗེས་འཇུག་གི་ན། རྗེས་འཇུག་ན། རྗེས་འཇུག་ན་ཡིན་ན་དེ་ལ་ཨ་ནི་ཕྲད་ག་རེ་ཐོབ་ཀྱི་རེད། དབྱངས་ཅན་གྱི་ག་ཡ་བཏགས་གྱ་གི་གུ་གྱི། ག་ཡ་བཏགས་གྱ་གི་གུ་གྱི་རེད། དེ་ནས་ནང་ལབ་ཡ་དེ་བྱ་བ་རེད་མ་རེད། བྱ་བ་མ་རེད། བྱ་བ་མ་ཡིན་ཙང་ཨ་ནི་ས་ཡོད་པ་རེད། ས་མེད་པ་རེད། ས་ཡོད་མ་རེད། ས་ཡོད་མ་རེད། དབྱངས་ཅན་གྱི་ནང་། ནང་དེ་སུའི་རེད། དབྱངས་ཅན་གྱི་རེད། རང་ཡང་། ད་དེའི་གཞུག་གུ་དེ་ལ་ཐུབ་བསྟན། ཐུབ་བསྟན་ལབ་ཡ་དེ་གི་རྗེས་འཇུག་ག་རེ་ཤག་རྗེས་འཇུག་ན། རྗེས་འཇུག་ན་ཡིན་ན་ཕྲད་ག་རེ་ཐོབ་ཀྱི་རེད། ག་ཡ་བཏགས་གྱ་གི་གུ་གྱི། ག་ཡ་བཏགས་གྱ་གི་གུ་གྱི། ད་མགོ་ལབ་ཡ་དེ་བྱ་བ་རེད་མ་རེད། བྱ་བ་མ་རེད། བྱ་བ་མ་ཡིན་ཙང་ས་ཡོད་རེད་ཡོད་མ་རེད། ས་ཡོད་མ་རེད། ས་ཡོད་མ་རེད། ཐུབ་བསྟན་གྱི་མགོ། མགོ་དེ་སུའི་མགོ་རེད། ཐུབ་བསྟན་གྱི་མགོ་རེད། རེད་བ། ད་དེ་གཞུག་གུ་དེ་ལ་ལེགས་གྲུབ་བཟོས་ས། ལེགས་གྲུབ་ཟེར་ཡ་གི་མཐའ་དེ་ལ་རྗེས་འཇུག་ག་རེ་སླེབས་ཀྱི་འདུག་རྗེས་འཇུག་བ། རྗེས་འཇུག་བ་སླེབས་ན་ཡིད་བརྟན་གྱི་ཕྲད་ག་རེ་ཐོབ་ཀྱི་རེད། ཀ་ཡ་བཏགས་ཀྱ་གི་གུ་ཀྱི། ཀ་ཡ་བཏགས་ཀྱ་གི་གུ་ཀྱི། བཟོས་ལབ་ཡ་དེ་བྱ་བ་རེད་མ་རེད། བྱ་བ་རེད། བྱ་བ་ཡིན་ཙང་འདི་ལ་ས་ཐོབ་ཀྱི་རེད་ཐོབ་ཀྱི་མ་རེད། ས་ཐོབ་ཀྱི་རེད། ཨོ་ཡ། ལེགས་གྲུབ་ཀྱིས་བཟོས། སུས་བཟོས་རེད། ལེགས་གྲུབ་ཀྱིས་བཟོས་རེད། ད་ཡིན་ད། ད་ཁྱེད་རང་ལ་ཁ་ཐུག་ཁ་ཐུག་ལབ་བཅུག་གི་ཡིན་ད། རྣམ་རྒྱལ་ཉན། ཨ་ནི་ཕྲད་ག་རེ་ཐོབ་ཀྱི་རེད། རྣམ་རྒྱལ་དུ་ཚུར་ནང་། ཀ་ཡ་བཏགས་ཀྱ་གི་གུ་ཀྱི། ཀ་ཡ་བཏགས་ཀྱ་གི་གུ་ཀྱི། ས་ཡོད་པ་ཡིན་ས་མེད་པ་རེད། ས་ཡོད། ས་ཡོད་རེད། ས་ཡོད་རེད། ག་ཅི་ནས་ཡོད་རེད། དེ་ནི་ཉན་གྱི་བྱ་བ་རེད། ཉན་འདི་བྱ་བ་རེད་ཟེར་བ་ལ། ད་བོད་སྐད། ཨ་ནི་ཕྲད་ག་རེ་ཐོབ་ཀྱི་རེད། ཀྱི། ཀ་ཡ་བཏགས་ཀྱ་གི་གུ་ཀྱི། ཨ་ནི་ས་ཡོད་པ་རེད་ས་མེད་པ་རེད། ས་ཡོད་མ་རེད། ས་ག་ཅི་ནས་ཡོད་མ་རེད། སྐད་ལབ་ཡ་དེ། བྱ་བ་མ་རེད། ཨོ་ལགས་སོ། རྒྱ་གར་ཞེས། ཨ་ནི་ཕྲད་ག་རེ་ཐོབ་ཀྱི་རེད། རྒྱ་གར། ཀ་ཡ་བཏགས་ཀྱ་གི་གུ་ཀྱི། ཀ་ཡ་བཏགས་ཀྱ་གི་གུ་ཀྱི། ས་ཡོད་པ་ཡིན་ས་མེད་པ་ཡིན། ས་ཡོད་མ་རེད། ས་ཡོད་མ་རེད། ག་ཅི་ནི། ཞེས་ལབ་ཡ་དེ། བྱ་བ་མ་རེད། བྱ་བ་མ་རེད། ཡ་འོ་ལ་ཡོད་དུ་ཁྱོད། ཨ་རིའི་རྒྱལ་ས། ཨ་ནི་ཕྲད་ག་རེ་ཐོབ་ཀྱི་རེད། ཨ་རི་ཡི། ཨ་རི་ཡི། ས་ཡོད་པ་ཡིན་ས་མེད་པ་ཡིན། ས་ཡོད་མ་རེད། ས་ག་ཅི་ནས་ཡོད་མ་རེད། རྒྱལ་ས་བྱ་བ་མ་རེད། རྒྱལ་ས་ལབ་ཡ་དེ་བྱ་བ་གི་མ་རེད། ཨ་ཡ། ད་ཡིན་ད། མཛེས་སེལ་བཏང་ས། ད་ཨ་ནི་དེ་ལ་ཕྲད་ག་རེ་ཐོབ་ཀྱི་རེད། མཛེས་སེལ་གྱི། ག་ཡ་བཏགས་གྱ་གི་གུ་གྱི། ཨ་ནི་ས་ཡོད་པ་ཡིན་ས་མེད་པ། ས་ཡོད་མ་རེད། ཨོ་ནོ། ས་ཡོད་རེད། ས་ཡོད་རེད། ག་ཅི་ནས་ཡོད་རེད། བཏང་གི་བྱ་བ་རེད། བཏང་དེ་བྱ་བ་རེད་ཟེར་བའོ། སྲིད་སྐྱོང་སོང་ས། ཕྲད་ག་རེ་ཐོབ་ཀྱི་རེད། སྲིད་སྐྱོང་། ཆུ་ན་མ་ར་ལ་ཤི་ད་པ་ཤ་གི་ག་ན། ག་གི་གུ་གྱི། ག་གི་གུ་གྱི། ས་ཡོད་པ་ཡིན་ས་མེད་པ་ཡིན། ས་ཡོད་རེད། ག་ཅི་ནས་ཡོད་རེད། ཚིག་སོང་དེ་བྱ་བ་རེད། སོང་དེ་བྱ་བ་རེད་ཟེར་བའོ། བོད་གཞུང་ལས་བྱེད། ཡ་དེ་ལ་ཕྲད་ག་རེ་ཐོབ་ཀྱི་རེད། བོད་གཞུང་གི། ག་གི་གུ་གྱི། ག་གི་གུ། ས་ཡོད་པ་ཡིན་ས་མེད་པ། ས་ཡོད་རེད། འདི་ལས་བྱེད་འདི་བྱ་བ་རེད་བྱ་བ་མ་རེད། བྱ་བ་རེད། ཨ་ལས་ལས། འོ་ཁག་མི་འདུག་ད་ཁྱེད་རང་ལབ་ཡ་དེ་ལ་དངོས་གནས་གནད་འགག་འདུག་དེ་ལ་ས་ཡོད་པ་བྲིས་ནའི་འགྲིག་གི་འདུག་ཨ་ནི་ས་མེད་པ་ལབ་ན་ཡང་འགྲིག་གི་ཡོད་རེད། ད་དེ་བོད་གཞུང་གི་ལས་བྱེད་ལབ་ན་ས་ཡོད་མ་རེད། བོད་གཞུང་གི་ལས་བྱེད་ལབ་ན་ས་ཡོད་རེད། ད་འདི་ལབ་ན་ཁྱེད་རང་you are also right. ཡིན་ན་ཡང་let's go for this. དེ་རིང་འདིར་སྡོད་དོ། ད་འདི་ལ་ཏིས་ཀོམ་པི་ལི་ཀེ་ཊེཌ་ཏིས་ཡོད་རེད། ཁྱེད་རང་ཁག་ཡོད་མ་རེད། ལས་བྱེད་ལབ་ན་བྱ་བ་མ་རེད། ལས་བྱེད་ལབ་ན་བྱ་བ་རེད། བོད་ཡིག་དེ་ཏིས་དཀའ་ལས་ཡོད་ར། ཨོ་ཁེ། གལ་མི་འདུག་ཨ་ནི་འདི་ཀོམ་པི་ལི་ཀེ་ཊེཌ་རེད། འདི་ག་བ་ཡིན་ནའི་འགྲོ་ཡ་ཡོད་རེད། ཨོ་ཚེ་རིང་ཚེ་རིང་། ད་གྲོགས་མོ་ཁ་པར། གྲོགས་མོ་ཕྲད་ག་རེ། ཡི། ཡ་གི་གུ་ཡི། ས་ཡོད་པ་ཡིན་ས་མེད་པ། ས་ཡོད་མ་རེད། ས་ཡོད་མ་རེད། ཁྱིམ་མཚེས་ཁྱི། ཕྲད་ག་རེ་ཡིན། ཁྱི། ཀ་ཡ་བཏགས་ཀྱ་གི་གུ་ཀྱི། ཀ་ཡ་བཏགས་ཀྱ་གི་གུ་ཀྱི། ས་ཡོད་པ་ས་མེད་པ། ས་ཡོད་མ་རེད། ཨོ་ཡ། ད་དེའི་གཞུག་གུ་དེ་ལ་ཨ་ཞང་། ཡི་གེ། ཕྲད་ག་རེ་ཐོབ་ཀྱི་རེད། ག་གི་གུ་གྱི། ག་གི་གུ་གྱི། ས་ཡོད་པ་ས་མེད་པ། ས་ཡོད་མ་རེད། ས་ཡོད་མ་རེད། བེ་རི་རྒྱལ་སྲས་སློབ་ཚན། བེ་རི་རྒྱལ་སྲས། ཕྲད་ག་རེ་ཐོབ་ཀྱི་རེད། ཀ་ཡ་བཏགས་ཀྱ་གི་གུ་ཀྱི། ཀ་ཡ་བཏགས་ཀྱ་གི་གུ་ཀྱི། ཨ་ནི་ས་ཡོད་པ་ས་མེད་པ། ས་ཡོད་མ་རེད། ས་ཡོད་མ་རེད། ག་ཅི་ནས་ཡོད་མ་རེད། སློབ་ཚན་གྱི་བྱ་བ་མ་རེད། སློབ་ཚན་བསླབ་ལབ་ན། བྱ་བ་རེད། ད་བེ་རི་རྒྱལ་སྲས་ཀྱི་སློབ་ཚན་བསླབ་ལབ་ན་འདི་ལ་ས་ཡོད་རེད། ས་ཡོད་རེད། ཨོ་ཡ། ཨོ་ཁེ། དགེ་རྒན། ཕྲད་ག་རེ་འདུག་རེད། ག་ཡ་བཏགས་གྱ། ཧ་ཡ་བཏགས་ཧྱ་གི་གུ་ཧྱི། ཧ་ཡ་བཏགས་ཧྱ་གི་གུ་ཧྱི། ས་ཡོད་པ་རེད་ས་མེད་པ་རེད། ས་ཡོད་རེད། ས་ཡོད་རེད། ག་བྱས་ནས། བསླབ། བྱ་བ་རེད། བྱ་བ་ར། སློབ་མ་སྦྱངས་ས། དེ་བར་དེ་ལ་ཕྲད་ག་རེ་ཐོབ་རེད། སློབ་མ་ཡིས། སློབ་མ་ཡིས། ས་ཡོད་པ་རེད་ས་མེད་པ། ས་ཡོད་རེད། ས་ག་བྱས་ནས་ཡོད་རེད། སྦྱངས་ཀྱི་བྱ་བ་རེད། ཨོ་སྦྱངས་དེ་བྱ་བ་རེད། ད་དེའི་གཞུག་གུ་དེ་ལ་སློབ་གྲྭ། ཡིས། སློབ་གྲྭ་ཡིས། ས་ཡོད་པ་ས་མེད་པ། ས་ཡོད་མ་རེད། ས་ཡོད་མ་རེད། ཁྱི། སོ། ཁྱི་ཡིས། ཁྱི་ཡིས། ས་ཡོད་པ་ས་མེད་པ། ས་ཡོད་མ་རེད། ས་ཡོད་མ་རེད། ཨོ་ཡ་ཡག་པོ་འདུག་ཡག་པོ་འདུག་ཁྱེད་རང་གི་འགྲོ་སྟངས་དེ་ཚོ་དཔེ་ཡག་པོ་བྱུང་ཤག་ད་དེ་འདྲའི་བྱས་ནས་སླེབས་ཡོང་དུས་ད་ཁྱེད་རང་རང་གི་ངོས་ནས་ཨ་ནི་ནང་ལ་བྱེད་དགོས་ཡ་དེ་འདྲའི་ཁ་ཤས་ཅིག་དཔེར་ན་གྲོགས་མོ། ནི། མཚམས་མཚམས་འབྲེལ་སྒྲ་བཞག་མཚམས་མཚམས་བྱེད་སྒྲ་བཞག་ནས་བེད་སྤྱོད་བཏང་ནས་མར་འགྲོ་ཡ་རེད་ར། དཔེར་ན་ཆ་བཞག་ན་གྲོགས་མོ། ད་ཁྱེད་རང་ནང་ལ་བྱེད་ཡ་དེ་འདྲ་ཡིན་ད་གྲོགས། དཔེར་ན་ཆ་བཞག་གི་ཡིན་ན། ཡང་བསྐྱར་ང་གཉིས་ལྔ་ཞིག་བྱེད་ཀྱི་ཡིན་ད་ལོ། ལགས་སོ། སྦྱོང་བརྡར་ལྔ་བྱེད། ཨོ་ཡ། ཨོ་ཡ། ད་ལྔ་ཅིག་བྱས་ཡིན་ན་གྲོགས་མོ། དེབ། གྲོགས་མོ་ཡིས་དེབ། གྲོགས་མོ་ཡིས་དེབ། ས་ཡོད་པ་ས་མེད་པ། ས་ཡོད་མ་རེད། ཨོ་ཡ། སྐུ་མདུན་ཀ། ག་ཡ་བཏགས་གྱ་གི་གུ་གྱི། ག་ཡ་བཏགས་གྱ་གི་གུ་གྱི། ས་ཡོད་པ་ས་མེད་པ། ཀ་ལབ་ན་བྱ་བ་མ་རེད། བྱ་བ་མ་རེད་པས། འོ་ལགས་སོ། གོང་ས་མཆོག་བཀའ་གནང་། ཨ་ནི་ཕྲད་ག་རེ་ཡིན། ག་གི་གུ་གི། ག་གི་གུ་གི། ས་ཡོད་པ་ཡིན་ས་མེད་པ་ཡིན། ས་ཡོད་རེད། ས་ཡོད་རེད། ག་ཅི་ནས་ཡོད་རེད། བཀའ་གནང་བྱ་བ་རེད། བཀའ་གནང་ལབ་ནས་བྱ་བ་རེད་ཟེར། དཔལ་འབྱོར་དཀའ་ངལ། ཨ་ནི་ཕྲད་ག་རེ་ཐོབ་པ་རེད། གི། ག་ཡ་བཏགས་གྱ་གི་གུ་གྱི། ག་ཡ་བཏགས་གྱ་གི་གུ་གྱི། ས་ཡོད་པ་ཡིན་ས་མེད་པ་ཡིན། ས་ཡོད་མ་རེད། ས་ཡོད་མ་རེད། དཀའ་ངལ་ལབ་ཡ་དེ་བྱ་བ་མ་རེད། འོ་ཡ། ཨ་ནི་ག་རེ་ཟེར་དགོས་རེད། ཨ་ནི་པད་མ་རོགས་པ་བྱས་ས། པད་མ་ཡིས། པད་མ་ཡིས། བྱ་བ། ས་ཡོད་པ་ཡིན་ས་མེད་པ་ཡིན། ས་ཡོད་རེད། ས་ཡོད་རེད། ག་ཅི་ནས་ཡོད་རེད། རོགས་པ་བྱེད། བྱ་བ་རེད། ཝ། རོགས་པ་བྱེད་བྱ་བ་རེད། དེ་གས་ཡ་མགྱོགས་པོ་ཤོད་འཇུ་ཡོང་གི་འདུག་ད། ཡང་བསྐྱར་སྦྱོང་བརྡར་ཏོག་ཙམ་བྱེད་ཀྱི་ཡིན། བདེ་བ་བྱེད་སྒྲ། སྤུ། ཡ། བདེ་བ་སྤུ། བདེ་བ་ཟེར་དུས་ཁྱེད་རང་ཚོ་ཁྱི་བདེ་བ་རེད་ད་ར། ཡང་མི་དེ་ཚོ་ག་རེ་ཡིན་ན་བསམ་གི་ད། བདེ་བ་སྤུ་རེད་ལ། ཁྱི་བདེ་བ་སྤུ། ཨ་ནི་འདི་ལ་ཕྲད་ག་རེ་ཡིན། ཡི། ཡ་གི་གུ་ཡི། ས་ཡོད་པ་ས་མེད་པ། ས་ཡོད་མ་རེད། ས་ཡོད་མ་རེད། ད་ཨ་ནི། ཨོ་ཡ། ཐུབ་བསྟན་ཁ་ལག་ཟོས་ར། ད་ཐུབ་བསྟན་ཁ་ལག་ཟོས། ཕྲད་ག་རེ་ཐོབ་རེད། ཐུབ་བསྟན་གྱིས། ག་ཡ་བཏགས་གྱ་གི་གུ་གྱི། ས་ཡོད་པ་ས་མེད་པ། ས་ཡོད་རེད། ས་ཡོད་རེད། ད་ཁྱེད་རང་གི་ཁ་ཐུག་ཁོ་རང་ལ། ག་ཡ་བཏགས་གྱ་གི་གུ་གྱི་ས་གྱིས་ཡིན། ག་ཡ་བཏགས་གྱ་གི་གུ་གྱིས་ཡིན་ལབ་ནས་ཁ་ཐུག་ལབ་ཤོག་ལོ། ཡ་ཡ། ཨིན་ཡ། ཡ། ཡ་ཡ། བསྟན་འཛིན་ཞལ་ལག་ག་ཡ་བཏགས་གྱ་གི་གུ་གྱི་ས་གྱིས། ག་ཡ་བཏགས་གྱ་གི་གུ་གྱི་ས་གྱིས་ཡིན་པས། ཨོ་དགོངས་དག་ས་ཡོད་མ་རེད། ས་ཡོད་མ་རེད། ཨོ་དེ། བསྟན་འཛིན་གྱི་ཞལ་ལག་ཨོ་ཡ། བོད་ཆེ། ཡ་བོད་གངས་རི། བོད་ག་ཡ་བཏགས་གྱ་གི་གུ་གྱི། ག་ཡ་བཏགས་གྱ་གི་གུ་གྱི་ས་མེད་པ་ཡིན་པས། ས་ཡོད་མ་རེད། ཨོ་ཡ། ད་ཡ། ད་ཁྱོད་ཕལ་ཆེར་ཕལ་ཆེར་ཁྲ་ཁྲ་འགྲོ་ཡིན་ས་རེད་དེ། ཨོ་ཡ། ད་སྒྲོལ་མ་བྱེད་ར། དབུ་སྐྲ། གྱི། དབུ་སྐྲ་ར། སྒྲོལ་མ། ག་ཡ་བཏགས་གྱ་གི་གུ་གྱི། ཨེ་དེ། སྒྲོལ་མ། རྒན་ལགས་གྲོག་མ་ཡིན། གྲོག་མ་ཡིན། ས་ཡོད་པ་ཡིན་ས་མེད་པ། ས་ཡོད་མ་རེད། ས་ཡོད་མ་རེད། བསམ་འགྲུབ་ཡི་ཨ་ནི་དེ་གི་ཨོ་ཁེ། ལྷམ་གྱོན། བསམ་འགྲུབ་ལྷམ་གྱོན། ལྷམ་གོག་གྱོན་པ། ས་ཡོད་པ་ས་མེད་པ། ས་ཡོད་རེད། ས་ཡོད་རེད། བསམ་འགྲུབ་ཀྱིས་ལྷམ་གྱོན། དཔེ་ཡག་པོ་ལབ་ཡོད། ད་ཕལ་ཆེར་ཕལ་ཆེར་འགྲིག་ས་རེད། རེད་བ། ཁྱེད་རང་དེ་གི་སྐོར་དེ་ཕལ་ཆེར་ཕལ་ཆེར་འགྲིག་པའི་ཁུལ་ལ་བཏང་བཞག་གི་ཡིན། ད་ཨ་ནི་ང་གཉིས་དེ་རིང་བྱེད་སྒྲ་འབྲེལ་སྒྲ་གི་ཨ་ནི་སྤྱིར་བཏང་བྱེད་སྒྲ་འབྲེལ་སྒྲ་དེ་རྙོག་དྲ་ཚ་པོ་དེ་འདྲ་བྱས་ཡོད་རེད། ཡིན་ནའི་དེ་འདྲའི་ཁྱེད་རང་སྤུ་གུའི་སྐབས་ལ་དེ་འདྲའི་རྙོག་དྲ་ཚ་པོ་སྦྱང་དགོས་མ་རེད། ད་ད་གམ་ཞིག་གིས་འགྲིག་གི་ཡོད་རེད། ད་བདུན་ཕྲག་རྗེས་མ་ལ་ང་གཉིས་རྐྱང་ཡག་གང་གསུམ་ཟེར་བྱས་ནས་ཁ་སོ་རེད། ཨ་ནི་ཁོ་སེམས་པ་ཡག་པོ་ཡོད་ཀྱང་། ཨ་ནི་སྤྱོད་པ་ཁ་སོ་རེད། སྤྱོད་པ་ངན་པ་ཡོད་རེད་ཟེར་ཡ་འདྲ་ཡོད། འོ་དེ་འདྲའི་གི་རྐྱང་ཡག་ང་གསུམ་སྐོར་སྦྱང་དགོས་རེད། ཨིན་ཇི་ནང་ལོགས་ལ། Although, though, but ཨ་འདྲ་ཡོད་ཨ། ཨོ་ཡོད་རེད། ཁོ་གིས་དཔེ་འབད་བརྩོན་ཆེན་པོ་བྱས་ཡོད་རེད། ཡིན་ན་ཡང་ནི་ཅིག་བྱས་ཡོད་མ་རེད་ཟེར་ཡ་དེ་འདྲ་ཡོད་པ། དེ་སྐད་ཆ་བཤད་སྟངས་དེ་སྦྱང་ཡ་རེད། དེ་འདྲ་རྗེས་མ་རེད་བ། འོ་ཁྱེད་རང་དེ་དཔེ་ཡག་པོ་བྱུང་ཤག་ལགས་སེ། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་གནང་རྒན་ལགས།